བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་5པའི་ཚེས་པ་27དང་། ཕྱི་ལོ་2013ལོའི་ཟླ་བ་7པའི་ཚེས་4གཟའ་ཕུར་བུའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་བཞུགས་སྒར་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་20ཙམ་གྱི་རིང་ལ། རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་བོད་མིའི་གཞིས་ཆགས་ཁག་གི་ནང་། ཆོས་འབྲེལ་དང་གདན་སའི་དགེ་འདུན་པར་བསྙེན་རྫོགས་ཀྱི་སྡོམ་པ་བསྩལ་རྒྱུ་དང་། མང་ཚོགས་ལ་བཀའ་སློབ་བསྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། འདི་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་78ལ་ཕེབས་པའི་གཞུང་འབྲེལ་སྐུའི་འཁྲུངས་སྐར་དུས་ཆེན་ཡང་རྒྱ་གར་ལྷོ་ཕྱོགས་སེ་ར་བྱེས་གྲྭ་ཚང་དུ་སྲུང་བརྩི་ཞུ་གནང་གི་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་སྐུའི་འཁྲུངས་སྐར་གྱི་མཛད་སྒོར་མཉམ་ཞུགས་ཆེད་དུ། རྒྱ་གར་ལྷོ་ཕྱོགས་སུ་ཕེབས་ཐོན་ཟིན་པ་རེད། ཡང་ཀར་ནཱ་ཊ་ཀ་དང་ཨ་རུ་ནཱ་ཅལ་གཉིས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་དང་། ཆེས་མཐོའི་དཔོན་རིགས་མང་པོ་ཞིག་ཀྱང་སྐུའི་འཁྲུངས་སྐར་མཛད་སྒོར་མཉམ་ཞུགས་གནང་གི་འདུག་དེ་ཉིན་སྦེ་ལ་ཀུ་པེའི་སེར་སྐྱ་མང་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ། འཇིག་རྟེན་མུན་སེལ་ཞེས་པའི་གཟེངས་རྟགས་ཤིག་ཀྱང་འབུལ་ལམ་ཞུ་གནང་གི་འདུག་ཡང་རྒྱ་ནག་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་ནས་ཉེ་ཆར་གཞུང་ཚབ་ཆེན་མོ་སྐུ་ཞབས་གྷེ་རི་ལོག་མཆོག་བོད་ཀྱི་རྒྱལ་ས་ལྷ་སས་གཙོས་པའི་བོད་རང་སྐྱོང་ལྗོངས་ཞེས་པའི་ས་ཁུལ་ཁག་ཅིག་ཏུ་འཚམས་གཟིགས་གནང་བའི་འདྲ་པར་མང་པོ་ཞིག་འགྲེམས་སྤེལ་གནང་འདུག་པར་དེ་ཚོའི་ནང་གཞུང་ཚབ་མཆོག་ནས་ལྷ་སར་དགའ་ལྡན་དགོན་པ་དང་སེ་ར་དགོན་པ། ཕོ་བྲང་པོ་ཏཱ་ལ། ཇོ་ཁང་། བོད་མིའི་རྒན་གསོ་ཁང་དང་བྱིས་གསོ་ཁང་། དེ་བཞིན་བར་སྐོར་སོགས་སུ་ཕེབས་གནང་འདུག་ད་དུང་བོད་རང་སྐྱོང་ལྗོངས་ཀྱི་འགོ་གཙོ་ཁྲེན་ཅན་གོ་དང་ཡང་ཐུག་འཕྲད་གནང་འདུག་སྐུ་ཞབས་གྷེ་རི་ལོག་མཆོག་ཕྱི་ཟླ་6པའི་ཚེས་25ནས་28བར་བོད་ནང་གཟིགས་སྐོར་གནང་ཡོད་པ་རེད། ཕོ་བྲང་དཀར་པོའི་མགྲིན་ཚབ་པས་ཉིན་རེའི་གསར་འགོད་ལྷན་ཚོགས་སུ། ཨ་རི་གཞུང་ནས་བོད་ཀྱི་རྒྱལ་ས་ལྷ་སའི་ནང་དོན་གཅོད་ཁང་ཞིག་འཛུགས་ཐབས་སྐོར་ལ་ཡང་གང་ཡོང་ཤུགས་སྐྱོན་བཞིན་ཡོད་སྐོར་ཡང་འགྲེལ་བརྗོད་གནང་འདུག་བོད་ནང་ཕྱི་ལོ་2009ནས་བཟུང་བོད་མི་119ཡིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་དྲག་རྩུབ་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་ཡོད་པ་རེད། ད་བར་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱལ་ཁབ་ཁག་གི་སྐུ་ཚབ་འཐུས་མི་རྣམ་པ་དང་གསར་འགོད་པ་སོགས་མང་པོ་ཞིག་ནས་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཡོང་ཆེད་དུ། རྒྱ་ནག་གཞུང་ལ་བོད་ནང་བསྐྱོད་རྒྱུར་འབོད་སྐུལ་རིམ་པ་བྱས་ཡོད་ཀྱང་། རྒྱ་ནག་གཞུང་ནས་དེར་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་མཆོད་རྟེན་ངག་དབང་ཐུབ་བསྟན་མཆོག་བགྲེས་ཡོལ་དུ་ཕེབས་གནང་འདུག་ཁྲིམས་ཞིབ་པ་མཆོད་རྟེན་ངག་དབང་ཐུབ་བསྟན་མཆོག་དགུང་ལོའི་བབ་ཀྱི་ཐོག་ནས་ཕྱི་ལོ་2013ལོའི་ཟླ་བ་6པའི་ཚེས་30ཉིན་ནས་བགྲེས་ཡོལ་དུ་ཕེབས་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་སྐུ་ངོ་མཆོག་ལ་ཕེབས་སྐྱེལ་གསོལ་སྟོན་ཞིག་གོ་སྒྲིག་ཞུས་འདུག་པ་དང་། ཕེབས་སྟོན་དུ་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཁྲིམས་ཞིབ་པ། སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་། ནང་སྲིད་དང་དཔལ་འབྱོར་བཀའ་བློན། འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག་ཁྲིམས་ཞིབ་པ་མཆོད་རྟེན་ངག་དབང་ཐུབ་བསྟན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་ཏུ་མི་ལོ་40ལྷག་གི་རིང་ལ་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་མྱོང་ཡོད་པ་རེད། ཁྲིམས་ཞིབ་པ་མཆོག་ཕྱི་ལོ་1960ལོར་དགུང་ལོ་12ལ་ཕེབས་སྐབས་ཕ་མ་གཉིས་དང་ལྷན་དུ་བལ་ཡུལ་བརྒྱུད་སྐྱབས་བཅོལ་དུ་ཕེབས་ནས་རིམ་པས་སློབ་གྲྭར་ཞུགས་པ་དང་སློབ་མཐར་ཟིན་རྗེས་ཐོག་མར་སྦིར་བོད་ཚོགས་བཟོ་གཞི་ལས་ཁང་དང་དེ་ནས་ནང་སྲིད། བདེ་སྲུང་། ལ་དྭགས་གླེ་བསོད་ནམས་གླིང་། བལ་ཡུལ་ར་སུ་གི་རི་དགེ་རྒྱས་གླིང་བོད་མིའི་གཞིས་ཆགས། བལ་ཡུལ་སྐུ་ཚབ་དོན་གཅོད་ཁང་། བལ་ཡུལ་སྤོག་ར་བཀྲ་ཤིས་དཔལ་སྐྱིད་བཟོ་གཞི་ལས་ཁང་། བལ་ཡུལ་ཇོ་ལ་ཁའི་བསམ་འགྲུབ་གླིང་བཟོ་གཞི་ལས་ཁང་། དབུས་སྤྱི་ཁྱབ་རྩིས་ཞིབ་ལས་ཁང་། ལྡེ་ར་ལྡུན་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་། མཐར་ཆེས་མཐོའི་ཁྲིམས་ཞིབ་ཁང་བཅས་སུ་ཐོག་མར་ལས་དྲུང་གི་ལས་ཁུར་དང་། རིམ་པས་ས་གནས་འགོ་འཛིན་དང་ས་གནས་ཁྲིམས་ཞིབ་པ། མཐའ་མར་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་བཅས་སུ་སྐུ་ཚེ་ཧྲིལ་པོ་མི་ལོ་40ལྷག་གི་རིང་ལ་ཞབས་ཞུ་བསྒྲུབས་གནང་འདུག་བགྲེས་ཡོལ་དུ་ཕེབས་པའི་ཁྲིམས་ཞིབ་པ་ངག་དབང་ཐུབ་བསྟན་མཆོག་གི་ཚབ་ཏུ་ཁྲིམས་ཞིབ་པ་ཞིག་གསར་འདེམས་དགོས་པ་ལྟར། ད་ལྟའི་ཆར་འདེམས་སྒྲུག་ཚོགས་ཆུང་ཞིག་བསྐོ་འཛུགས་གྲུབ་ཡོད་པ་དང་། ཚོགས་ཆུང་ནས་འདི་ལོའི་ཕྱི་ཟླ་9པའི་ནང་གྲོས་ཚོགས་ཚོགས་འདུ་དྲུག་པར་ཁྲིམས་ཞིབ་པའི་འོས་གཞི་འབུལ་གྱི་ཡོད་པ་རེད་འདུག་ལི་ཐུ་ནི་ཡ་རྒྱལ་ཁབ་ངོས་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག་བརྒྱུད་ལམ་ཁག་ནང་ཐོན་པ་ལྟར་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ལི་ཐུ་ནི་ཡ་རྒྱལ་ཁབ་ལ་སྔར་བཞིན་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། ཆབས་ཅིག་ཡོ་རོབ་མཐུན་ཚོགས་ཀྱི་སྲིད་འཛིན་གྱི་ཐུགས་འགན་བཞེས་པའི་དུས་ཡུན་རིང་། བོད་ཀྱི་གནད་དོན་དེ་ཡོ་རོབ་མཐུན་ཚོགས་ཀྱི་ཆབ་སྲིད་གྲོས་གཞིའི་གཙོ་གྲས་ཁོངས་སུ་ངོས་འཛིན་གྱིས་གླེང་སློང་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད་འདུག་རྒྱལ་ཁབ་28ལས་འདུས་པའི་ཡོ་རོབ་མཐུན་ཚོགས་ནས་ཟླ་བ་དྲུག་རེའི་མཚམས་སུ། ཚོགས་མི་ནང་ཁུལ་རེས་མོས་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་སྲིད་འཛིན་འགན་འཁུར་བཞེས་ཀྱི་ཡོད་པ་ལྟར། འདི་ལོ་ཕྱི་ཟླ་7པའི་ཚེས་1ནས་ལོ་མཇུག་བར་དུ་ཡོ་རོབ་མཐུན་ཚོགས་ཀྱི་སྲིད་འཛིན་གྱི་ལས་གནས་དེ་བཞིན་ལི་ཐུ་ནི་ཡ་རྒྱལ་ཁབ་ནས་བཞེས་བཞིན་པ་རེད། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཡུལ་དེའི་ནང་ཕེབས་སྐབས། ཁོང་ལ་ཡང་ཆེ་བསྟོད་ཀྱི་མཇལ་མོལ་གནང་སྟེ་བོད་དོན་ཐོག་གླེང་མོལ་གནང་ཡོད་པ་རེད། དེ་བཞིན་ཕྱི་ཟླ་9པའི་ནང་དུ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་ཆིབས་བསྒྱུར་བསྐྱངས་གཏན་ཡང་འཁེལ་ཡོད་པ་རེད། རྩ་བའི་ལི་ཐུ་ནི་ཡ་རྒྱལ་ཁབ་དེ་དེ་སྔོན་ཨུ་རུ་སུའི་དམར་ཤོག་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཚུད་པའི་སྐབས་སུ་སྡུག་སྦྱོང་ཧ་ཅང་མང་པོ་མྱངས་མྱོང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་ད་ག་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། བོད་རྒྱལ་ལོ་2140རབ་བྱུང་17པའི་ཆུ་སྦྲུལ་ལོའི་བོད་ཟླ་5པའི་ཚེས་28སྔ་མ་དང་། ཕྱི་ཟླ་བདུན་པའི་ཚེས་5་རེས་གཟའ་པ་སངས་རེས་འགྲོགས་ཟླ་སྐར་སྨིན་དྲུག་འབྱུང་འཕྲོད་ས་མེ། འཕྲོད་སྦྱོར་ངན་པས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། སྐུ་གསུང་ཐུགས་རྟེན་གསར་དུ་བཞེངས་པ། བག་མ་གདོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་བ་བརྒྱབ་པ། ཁང་པ་སྤོ་བ། ཁང་པར་ཚོན་རྩི་གཏོང་བ་སོགས་ལ་ངན་པ་མ་ཟད། དུར་གྱི་གནམ་སྒོ་ཁེལ་བས་ཕུང་བོ་དུར་ཁྲོད་དུ་གཏོང་རྒྱུར་འཛེམ་པ་གནང་དགོས། ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་།